གོང་ཆེན་པོ་ཞེ་པོ་ཅིག་མ་བཞག་བྱས། ཆུང་ཆུང་མིན་པ་བྱས་ག་ཚོད་ད་ཅིག་གཡས་གཡོན་ལ་ཡང་བསྟུན་གྱི་བསྟུན་གྱི་བྱས་བྱས་ནས་གོང་ཅིག་བཞག་ཡ་འཆར་གཞི་འདྲ་པོ་ཅིག་ཡོད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ལགས་སོ་ཐུགས་རྗེ་གནང་། སུ་མིན་ས་ཁ་ལག་ཟ་ཞོར་ང་རང་མ་ང་རུམ་གཉིས་ཅིག་གོ་ཕེ་ཤར་ཤར། ལགས་སོ་ལགས་སོ། ནང་ལོགས་ཀྱི་དེ་ཕེ་སི་ལི་ཊི་འདྲ་བོ་ཅིག་ཡོད་རོགས་ད། ངས་དེ་བརྙན་ཐུང་ནང་དུ་སྟོན་བྱེད་རོགས། ཡ་ཡ་ཡ། ཡ་ཡ་ཐུགས་རྗེ་གནང་། ཨོ་ཀེ། ལགས་སོ་ཐུགས་རྗེ་གནང་། དམ་དོན་བཀྲ་ཤིས་བདེ་ལེགས། དམ་དོན་ལ་རེད། རེད། ཨོ་འདི་རེད། ཡ་ཡ་ལགས་སོ་ཐུགས་རྗེ་གནང་། ཨོ་ཀེ། ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་པ་རེད་ན། ད་ད་ལྟ་ང་ཚོ་ཕེ་མི་ལི་ད་ད་ལྟ་ང་ཚོ་རླུང་རྟ་གི་ཨ་ནི་སུ་མིང་པུལ་ལ་ང་ཚོ་འདུག་ཆུ་རྐྱལ་ག་འགྲོ་ཡིན་རོ། ཁ་སང་ཉེ་ཆར་ང་ལོ་གསར་སྐབས་མཚམས་ལ་ནི་འདི་སི་ཝི་ལེཇ་གི་འདི་ལ་ནི་ང་ཚོ་གི་ཕར་མར་ཅིག་ཡོད་པ་དེ་དཀའ་ངལ་འཕྲད་འདུག་ཨ་ནི་ཨ་ཅག་འདི་ཚོ་གི་དངུལ་དེ་ཞིག་འདུག་ལེན་ག་འགྲོ་དུས་འདི་གི་ཆ་ལ་ང་རང་ལ་ཨ་ནི་ཨོ་ཝི་ལེཇ་བུ་ཆུང་ཆུང་ད་ཁྱེད་ཚོ་ངོ་ཤེས་ཀྱི་ཡོད་རོ། འདི་གི་བྱས་ཨ་ཅག་ཨ་ནི་ང་འུན་བྱས་ཨ་ནི་འདི་ཆ་ལ་ཨ་ནི་ཁོ་རང་ཚོ་ཕེ་མི་ལི་འདི་ཚོ་འདུག་རོ། ཨ་ནི་ང་ལ་ཨ་ཅག་གཅིག་གིས་སྒོར་མོ་1500་ཅིག་བྱས། ཨ་ཅག་གཅིག་གིས་སྒོར་མོ་3500་ཅིག་འདུག་བཞིན་སྤྲད་སོང་། ཨ་ནི་སྤུ་གུ་ཨ་ནི་རྔན་པ་བྱས། ཨ་ནི་ཁྱེད་རང་གིས་ཨ་ནི་བརྙན་ཐུང་འདི་ཚོ་ཆ་ཚང་ལྟ་གི་ཡོད། བརྙན་ཐུང་དཔེ་མི་སྲིད་ཡག་པོ་བཟོ་གི་འདུག་ད་ལྟའི་ནང་མུ་མཐུད་ནས་བཟོ་རོགས་བྱེད་ལབ་ནས་རོ། ཨ་ནི་ང་ལ་འདུག་བྱས་ནས་སྒོར་མོ་ཊོ་ཊལ་4500་ཅིག་འདུག་ང་ལག་པ་འདུག་འབྱོར་སོང་། ཨ་ནི་ཨ་ཅག་གཉིས་ཀ་ལ་ཨ་ནི་ངེད་ཀྱི་གྲོང་སྡེ་ཨེ་ཨོ་གི་ཨ་ཅག་གཉིས་ཀ་ལ་ངེད་ཀྱི་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། ད་ད་རིང་ང་ཚོ་ཨ་ནི་ངའི་སྤུ་གུ་འདི་ཚོ་ལ་ངེད་ཀྱི་ད་རྔན་པ་ཟ་ཡིན་ག་རེ་ཟ་ཡིན་སྐད་ཆ་དྲིས་དུས་ཁོ་ཚོ་ཆུ་རྐྱལ་ག་འགྲོ་གི་ཡིན་ཟེར་རོ། ཨ་ནི་ཆུ་ཅིག་རྐྱལ་འདི་ཆ་ལ་ནི་དགོང་དག་ཁ་ལག་ཅིག་ཌི་ནར་ཅིག་སྤུ་གུ་འདི་ཚོ་ལ་ནི་འདུག་བཏང་ཡ་ཡིན། ཨ་ནི་ཨ་ཅག་གཉིས་ཀ་ལ་ནི་བུ་ཆུང་ཆུང་གི་ཕེ་མི་ལི་ཨ་ཅག་ཚང་མ་ལ་རོ། ཨ་ནི་སྤུ་གུ་རྔན་པ་དེ་དངུལ་དེ་སྤྲད་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ངེད་ཀྱིས་ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན། འདི་མ་ཚད་ད་ལྟ་ཨ་ནི་ད་བརྙན་ཐུང་ཆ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 ུང་ངས་ད་ལྟ་སུ་མིང་པུལ་གྱི་ཨེ་རི་ཡ་དེ་ཚོ་ངས་འདུག་བཟོས། བིའུ་དེ་ཚོ་འདུག་བཟོས་རོ། བྱུང་ན་ཨ་ནི་ད་ལྟ་དེ་ཧོ་ཊེལ་ག་ལབ་དགོས་རེད། ལོ་ཇི་རོ། ལོ་ཇི་དགོང་དག་ནའིཊ་དེ་ནའིཊ་དང་ཉིན་གུང་བསྡད་ས་ཧོ་ཊེལ་དྲུག་ཅིག་འདུག་རོ། འོ་འདི་ལ་ཨ་ནི་ངེད་ཀྱིས་བརྙན་ཐུང་བཟོས་ར་ན་འདུག་བརྙན་ཐུང་བཟོས་བྱས་ཨ་ནི་ག་འདྲས་ཡིན་མིན་ཞིག་ངེད་ཀྱིས་ད་གོང་ཚད་འདི་ཚོ་ག་འདྲས་ཡིན་མིན་ཞིག་ངེད་ཀྱིས་ཨ་ནི་བརྙན་ཐུང་ནང་ལ་འདུག་སེ་མ་གསལ་བཤད་གནང་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ་གནང་། འདི་ངེད་ཀྱི་དེ་ཧི་རོ་དང་ཧི་རོ་ནི་འདི་ཚོ། ཐུབ་བསྟན། ཐུབ་བསྟན། ཤེས་རབ། མེ་ཏོག་ཨ་ནི་ཨ་ཅག་ཚང་མ་ག་ལ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ལག་པ་ག་འདྲས་བྱས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཡ། ཀོ་ང་བསམ། རང་བསམ། ལགས་སོ། བཀྲ་ཤིས་བདེ་ལེགས། ད་ནི་ང་ཚོ་མ་འཛུལ་འགྲོ་ཡིན་རོ། ད་རླུང་རྟ་གི་སུ་མིང་པུལ་སླེབས་འགྲོ་འདུག་རོ། འདི་ཚོ་འདིར་ད་རུམ་གླ་སར་ད་དེ། བ། རུམ་གླ་ས་བྱས། ཨ་ནི་ཟ་ཁང་ཡ་གི་ཁང་བྱས་སུ་མིང་པུལ་འདི་བ། སུ་མིང་པུལ་འདི་ཡོད། ཨ་ནི་བིའུ་དཔེ་མི་སྲིད་སྐྱིད་པོ་རེད། ད་ད་ལྟ་གནམ་གཤིས་དཔེ་སྐྱིད་པོ་འདུག་ཉིན་གུང་ཡོལ་ཡོལ་ཚད་པ་ཚ་པོ་འདུག་ད་ཞི་ཞལ་དེང་སང་རོ་དཔེ་མི་སྲིད་ཚད་པ་ཚ་པོ་རེད། དེ་རིང་ད་ད་ལྟ་དེ་ཆུ་ཚོད་6་པ་ཡོལ་ཚར་འགྲོ་གི་རེད། ད་ང་ཚོ་དེ་དགོང་དག་ཁ་ལག་ཞིག་ཟ། ཨ་ནི་སྤུ་གུ་དེ་ཚོ་སུ་མིང་བྱེད། ང་འདུག་བྱེད་ན་ནི་ད་རེས་འདུག་སླེབས་ཡོད་དེ་ལ་དགོང་དག་ལ། ལགས་སོ། ཐུགས་རྗེ་ཆེ་གནང་། ཨ་ནི་དེ་I love Kollegal། དེ་སི་ད། ཨ་ནི་འདི་སྐོར་ར་ཞིག་རྒྱག་པ་ཡིན། རའུན་ཅིག་རོ། ཝེ་དུ་ཅིག་ཐེངས་རོ། I love Kollegal། སྙིང་པོ་ཞེས་ཞུ་བཏང་འདི། ཨོ་བཀྲ་ཤིས་བདེ་ལེགས་སྦྱིན་བདག་ལགས། བྱང་ཆུབ་ལགས། ཨ་ནི་དེ་ང་ཚོ་རླུང་རྟ་གི་སྦྱིན་བདག་ལགས། སུ་མིང་པུལ་གི། འདི་ཆ་ཚང་ཞིག་རག་བར་ད་ཁ་ལག་ཆུ་རྐྱལ་དང་པོ་ངས་སྤུ་གུ་ཚོ། སྤུ་གུ་ཆེ་གཉིས་ཆུང་བ་གཅིག་ཆེ་གཉིས་ཆུང་བ་གཅིག་གཉིས་བཞི། 600 700། 700་ལ། ད་དང་པོ་ང་ཚོ་ཆུ་རྐྱལ་ས་ཁ་ལག་ཞུ་ཟེར། ཨ་ང་འདི་གཞུག་ལ་བིའུ་འདི། ལོ་སུ་ཏིས་ཤིག་ནང་ལོ་གཅིག་རྒྱ་ཆོག་ལོ་གཉིས་ལ་རྒྱ་ནི་ཏིས། ཌབ་བལ་བེཌ་ཡོད་རྒྱུ་བྱས་ཡང་ཁ་ཁ་ཡོད་རྒྱུ་ཞིག་ད། འོ་དེ། ཡ། ངས་སྐད་ཆ་ཞུ་ལ་ང་རྒྱག་གི་ར། ད་ལྟ་སྐད་ཆ་འདི་ཁྱོད་བྱང་ཆུབ་འདི་ལ་བྱས་ན་འགྲིག་གི་ད་རེད་འདི་ཚོ། གོང་ག་ཚོད་ཡོད་མེད་འདི་ཚོ་མ་རེད། འདི་ཇུ་བྱང་ཆུབ་འདི་ད་ལྟ་ན་ཞུ་ལ་འདི་བི་ཌིའོ་བ་ལ་འགྲོ་ནས་རྒྱག་ཡིན་རོ་ཀློག་པ་ནས། ད་ལྟ་ད་24་hours འགྲོ་རོ་ཞོགས་ཀའི་ཆུ་ཚོད་9་པ་འཛུལ་ན་སང་ཉིན་ཞོགས་ཀ་ཆུ་ཚོད་9་པ་བར་དུ། རེད་རེད་རོ། རེད་རེད། ཨ་ནི་ཌབ་བལ་བེཌ་རེད་རྒྱུ་འདི་ལ་གོང་ག་ཚོད་རེད། ཌབ་བལ་བེཌ་དང་ད་སིང་གལ་བེཌ་གོང་གཅིག་པ་རེད། གོང་གཅིག་པ་རེད། གོང་གཅིག་པ་རེད། ཌབ་བལ་བེཌ་འདི་ཌབ་བལ་བྱས་སིང་གལ་བེཌ་འདི་བེཌ་གཉིས་ཡོད་རེད། ཁ་ཆེ་མི་གཉིས་ཉལ་ས་འགྲོ་རྒྱུའི་ཚད་གཞི་འགྲོ་རེད། ད་ང་ཚོ་འདི་རེད། ཨ་ནི་གཉིས་ལྡན་ནི་1200་འགྲོ་བྱེད་ཀྱི་ཡོད་རེད། 1200། སི་ཛན་ལ་ང་ཚོ་1500་བྱས། ད་ཨོཕ་སི་ཛན་ལ་1200་འགྲོ་བྱེད་ཀྱི་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཀོམ་པི་ལི་མེན་ཊ་རི་འདི་ཡོད་རེད་ཁ་ས། ཆུ་རྐྱལ་འདི་བྱས། ཨ་ནི་མཉམ་དུ་ལ་ཞོགས་ཇ། ཨ་ལས། ཞོགས་ཇ་འདི་ང་ཚོ་ཉི་མ་རྟག་པར་ཞིག་གཅིག་མིན་པ་བྱས། ནི་བརྗེ་པོ་རྒྱག་ཉི་མ་གཅིག་པུ་རི་བྱས། ཉི་མ་གཅིག་བག་ལེབ་བྱས། ག་ཅིག་སྒོ་ང་དང་ཨ་ལུ་སབ་ཇི་ཡོད་རེད་བ། ཨ་ནི་སྐོར་ར་རྒྱག་ཡ་འགྲོ་རེད། ཡ་ཡ། 1200་ཨན་སི་ཛན་འདྲ་བོ་རེད་བ། ད་སི་ཛན་ལ་1500་ཆགས་འགྲོ་རེད་བ། རེད། ད་སི་ཛན་ལ་ 24་hours་འདྲ་བོ་ཅིག་རུམ་གླ་བ་འདྲ་བྱས་ན་ཨེ་འདྲ་འདྲ་ཆགས་འགྲོ་རེད་བ། ཨ་ནི་སུ་མིང་ཕི་རི་བྱས། ཨ་ནི་ཞོགས་པའི་བྷེ་རེག་ཕ་སི་ཊི་དེ་ཨ་ནི་ད་ཁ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 ་འདྲ་བོ་ཞིག་ཡོད་རེད་བ། རེད་རེད་རེད། ཚང་མ་རྟག་པར་རེ་ཞིག་རེད་བ། རེད་རེད་རེད། ད་རེས་པུ་རི་བཏང་བ་དང་ཡང་སང་ཉིན་གཞན་དག་བཏང་ཡ་འགྲོ་རེད་བ། ཡ་ཡ་ཡ། ང་ཚོ་རུམ། རུམ་ཊོ་ཊལ་ག་ཚོད་ཡོད་རེད། ཊོ་ཊལ་ང་དེ་ལ་ད་ལྟ་རུམ་དྲུག་ཡོད་རེད། རེད་རེད། རུམ་དྲུག་ནང་ལོགས་ནས་ད་རུམ་གསུམ་ཅིག་ད་གང་མགྱོགས་མགྱོགས་ཨེ་སི་ག་རེ་འཆར་གཞི་འགྲོ་བྱེད་གང་ཡིན། གནམ་གཤིས་དེ་ཚ་ཁ་ཚ་བོ་འགྲོ་བྱེད། རེད་རེད་རེད། ཨ་ནི་དེ་ལ་ཡུལ་ངན་ཤུགས་ཆེ་གི་ཅིག་ཨེ་སི་རུམ་རྐྱང་རྐྱང་འགྲོ་ཌི་མཱནཌ་བྱེད་ཀྱི་འདུག་བ། རེད་རེད་རེད། ཨེ་སི་རུམ་དེ་བཙུགས་པ་ཡིན་ན་ཡང་ང་ཚོ་གོང་དེ་ཡར་འཕར་འགྲོ་རེད་བ། རེད་རེད་རེད། ཨ་ནི་གཡས་གཡོན་ལ་ཡང་གོང་ཆེན་པོ་ཞེ་པོ་ཅིག་མ་བཞག་བྱས། སྐྱོན་བརྗོད་མེད་པ་བྱས་ག་ཅེ་ད་ཅིག་གཡས་གཡོན་ལ་ཡང་བསྟུན་གྱི་བསྟུན་གྱི་བྱས་བྱས་ནས་གོང་ཅིག་བཞག་ཡ་འཆར་གཞི་འགྲོ་བྱེད། ཡ་ཡ་ཡ་ཡ། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། སུ་མིང་ས་ཁ་ལག་ཟ་ཞོར་རིང་ལ་མ་ང་རུམ་གཉིས་ཅིག་གོ་པའི་ཞབས་ཞུ། ལགས་སོ་ལགས་སོ། ནང་ལོགས་ཀྱི་དེ་ཕེ་སི་ལི་ཊི་འདྲ་བོ་ཅིག་ཡོད་རོགས་ད། ངས་དེ་བརྙན་ཐུང་ནང་དུ་སྟོན་བྱེད་རོགས། ཡ་ཡ་ཡ། ཡ་ཡ། ཐུགས་རྗེ་གནང་། ཨོ་ཀེ། ལགས་སོ། ཐུགས་རྗེ་གནང་། དམ་ཆོས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དམ་ཆོས་ལ་རེད། ད་རང་རེད་ཟེར། རེད། བཏང་བསྡད་ཡོད་རེད། འོ་འདི་རེད། ད་རང་རེད། ཡ་ཡ། ལགས་སོ། ཐུགས་རྗེ་གནང་། ཨོ་ཀེ། ལགས་སོ། ད་ང་ཚོ་དེ་ད་ལྟ་སུ་མིང་གི་ནང་ལོགས་ལ་འགྲོ་ཡ་ཡིན། ད་ལྟ་ཆུ་ཚོད་ག་ཚོད་རེད་དོ། 6་དང་ཕྱེད་ཀ་རེད་དོ། 7་པ་ཟིན་གྱི་རེད། དེ་དཔེ་མི་སྲིད་སྐྱིད་མདོག་ཁ་པོ་འདུག་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། ད་ཉིན་6་ཕྱེད་ཀ་རེད་དེ། ཨ་ལེ་ལེ། ཉིན་གུང་ད་འདི་དོ་ཚད་པ་ཡོད་ཚ་བོ་དོ། ཉིན་གུང་ཡིན་ན་དཔེ་ཚད་པ་ཚ་བོ་ཡིན་ན་དཔེ་སྒང་ལ་དེ་མཐོང་སོང་དེ། སྨྱོན་པ་འདྲ་བོ་སྒར་ལ་དེ། དཔེ་མི་སྲིད་ཡག་པོ་སྒར་ཞིག་དེ་གཟིགས་དང་རྣམ་པ་ལྷན་རྒྱས་ཚོ། དོ། ད་ལྟ་ཆུ་ཚོད་6་ཕྱེད་ཀ་ཡིན་འདུག་ག་འདི་ད་ཆུ་དེ་ཚོ་དཔེ་མི་སྲིད་སྐྱིད་པོ། ད་ག་ལེ་ག་ལེ་མི་ཡོང་གི་རེད་བ། ངེད་ཀྱི་ཨ་ནི་བརྙན་ཐུང་ནང་ལ་སྟོན་གི་སྟོན་གི་བྱེད་པོ། དེ་དཔེ་མི་སྲིད་ཡག་པོ་འདུག་དེ། བསྡད་ས་དེ་ཚོ་དཔེ་མི་སྲིད་དེ། འོ་དེ། དེ་ཇེན་སི། སུ་མིང་ཤེས་ས་བ་ད་ནི་དུག་ལོག་བརྗེ་པོ་རྒྱག་ས་བྱེད། དུག་ལོག་བརྗེ་པོ་རྒྱབ་འདི་ནང་ལ་ནི། གཟུགས་པོ་ཆུ་བཤལ་གཏོང་ས་ཡོད་ར། འོ་དེ། ཡ་ཡ་སྐྱིད་མདོག་པོ་འདུག་ཡ་ཡ་ཡག་པོ་འདུག་བསྡད་ས་དེ་ཚོ་དཔེ་མི་སྲིད་སྐྱིད་མདོག་པོ་འདུག་ད་ས་རིབ་འགྲོ་རིབ་འགྲོ་འདྲ་བོ་བྱེད་འདུག་ར། འདི་ནང་ལོགས་ཡང་གློག་སྤར་གི་ར། གཡས་གཡོན་གྱི་ཟུར་གྱི་གློག་དེ་ཚོ་སྤར་སོང་ན་ཡང་སྐྱིད་མདོག་པོ་འདྲ་བོ་ཅིག་ཆགས་འགྲོ་གི་ར། འོ་དེ། དེ་ཁོ་ཚོ་དཔེ་མི་སྲིད་ཆུ་སྐྱིད་མདོག་པོ་ཞུ་གེ་བསྡད་ཤག་འོ་དེ། ཨ་ནི་འདི་ད་ལྟ་དགོང་དག་ཆུ་ཚོད་9་པ་བར་དུ་ཨ་ནི་འདི་སུ་མིང་པུལ་འདི་ཨོ་པན་ཡིན་ས་རེད། ཆུ་རྐྱལ་ག་ཡོང་བ་འདྲ་ཅིག་མེད་པ། འདི་ཞལ་ལག་ཆ་ཚང་ཞིག་དེ་རག་གི་འདུག་དགོང་དག་གི་ཌི་ནར་པུ་ར་དེ་ལ་རག་གི་འདུག་ག་རེ་ཟ་བ་འདྲ་ཅིག་ན་རག་གི་འདུག་ར། ཚང་མ་ཨེ་ཝེ་ལེ་བལ་འདུག་ལབ་ནས་ཞུ་ཡ་ཡིན། འདུག་ཕྱིན། ལགས་སོ། དེ་ཨ་ནི་ངས་བིའུ་སྟོན་གི་སྟོན་གི་བྱེད་གོ། དེ་ད་ང་ཡི་ད་ལྟ་ཆུ་རྐྱལ་ཡིན་པ་སྨྱོན་པ་འདྲ་བོ། ཆུ་ཞིག་མ་རྐྱལ་ན་མི་འདུག་ཨ་འདུག་འདུག་མི་འདུག་དེ་འདུག་དེ་རྐྱལ་རྐྱལ་ད་ཡ། ད་རིང་གི་ད་ཡང་ག་ལེ་ག་ལེ་བྱེད་ཡ། ཡ། མ་རིང་གི་ད། ཡིན་པ་ཡ། ཡ། ཡ་ག་ནི་ཡ། ཡིན་ཡ་ཡ་ཨ་ལེ། ཡ། ཨོ་ག་ཡ་མ། ཡ་ཞིག་གེ་ད། One, two, three. ཨོ་ཆུ་ཆུ། ཆུ་ཡ་ཡི་ཀིན་ད་ཁ་འུ་དུ། མེ་ཏོག་ག་ལེ་ག་ལེ་ཕ་མ་རིང་གིར་ད། Subscribe. Like and subscribe. Please comment. ཡ་ཡ། བེར་དུ་རུ་ན་ཀུ་ཆི། ཡ་མ་པ་ལ་སབ་ཀེ་མང་པོ་བྱེད་ཡོད་ལ་པེ་ཤ་ཡེ། ཀུ་ཆི། ངའི་ཨ་མ་གིས་ར་པཱ་ལགས་ཀྱི་ཡུ་ཊུབ་ལ་ར་བ་ལའིཀ་མང་པོ་སྤྲད་རོགས་བྱེད་སོ། སབ་སི་ཀ་རའིབ་མང་པོ་བྱེད་རོགས་བྱེད་སོ། པེ་ཤ་མང་པོ་རག་གི་རེད། ཀྱེ་སྒོ་བརྡབ་ཀྱི་ར་ཡག་པོ་བྱེད་མ་ཤི། བསྟན་འཛིན་ཤེས་རབ། བསྟན་འཛིན་ཤེས་རབ་ཡ། པཱ་ལགས་ཀྱིས་འདི་ཡུ་ཊུབ་ལ་ཅིག་ལབ་ད། Like, comment, share, subscribe གང་མང་མང་བྱེད་རོགས་ཞེས་ལབ་ད། ཤོད་ད། Like, comment, share, subscribe གང་མང་མང་བྱེད་རོགས་ཞེས། ཡ་ཡག་པོ་བྱས་ལབ་ད། འདི་གང་འདྲ་རེད་ཡ། Like, subscribe, like, subscribe བྱེད་རོགས་ཞེས། ཨ་ནི་ཀོ་མེན། ཀོ་མེན་ཤེར། འདི་ཆུ་རྒྱལ་ཁ་ལ་མི་གང་མང་མང་ཕེབས་རོགས་གནང་ལབ། ཆུ་རྒྱལ་མི་གང་མང་མང་ཕེབས་རོགས་གནང་། ཨ་ནི་ངའི་བུ་མོ་ཆུང་ཆུང་དེ། བུ་མོ་ཆུང་ཆུང་དང་ད་ཆུ་རྒྱལ་རེད། ཨ་ནི་པཱ་ལགས་ཡུ་ཊུབ་ལ་ག་ལབ་དགོས་རེད། སབ་སི་ཀ་རའིབ། སབ་སི་ཀ་རའིབ། དེ་ཨ་ལེ་ད། འདི་དེ་ཕྱི་ལོགས་ཀྱི་འདི་ཕ་ཡུལ་ཟ་ཁང་རེད། ཟ་ཁང་། ཟ། མོའི་བ་དེ་དེ་རུམ་བསྡད་ས་ལོཌ་ཇི། ར་ཀིན་ཏོ་ཀོ་པེ་ད། ཀོང་རེས་ལ་བི་ཡ་ཀིན་ཏོ་ཀོ་དེ་དེ་སི་ད། ལགས་སོ། ཨ་ནི་སྤུ་གུ་དེ་ཚོ་དེ་ཆུ་རྐྱལ་བསྡད་ཤག་ད་ལྟ་དེ་ཚང་མ་ཆུ་རྐྱལ་ནས་བསྡད་ཤག་གནམ་གཤིས་དཔེ་ཚ་པོ་འདུག་ཨ་ནི་ད་ཆུ་ཞིག་རྐྱལ་ག་སླེབས་ཡིན་པ། སྤུ་གུ་དེ་ཚོ་ཁྲིད་བྱས་ཆུ་ཞིག་རྐྱལ་ག་སླེབས་ཡིན། རླུང་རྟ་གི་ད་དེ་སུ་མིང་པུལ་ལ། ཨ་ནི་བརྙན་ཐུང་འདི་ད་ད་ལྟ་བརྙན་ཐུང་མ་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་ར། ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ཡ་ཡ། ད་ངའི་སྤུ་གུ་ཚོ་ཆུ་ཀིམ་ཏོག་ཀོ་ཞུ་རྐྱལ་བསྡད་ཤག་ཨོ་ནི་གསུམ། འདི་ད་ལྟ་ངའི་བུ་དང་བུ་མོ་ཆུ་ཀིམ་ཏོག་ཀོ་ཞུ་རྐྱལ་བསྡད་ཤག་དེ་བུ་མོ་ཆུང་ཆུང་འདི་དེ་དེ་དོ་དེ་ཆུང་ཆུང་། ད་ཆུ་སྐྱིད་པོ་ཞིག་རྐྱལ་ཨ། ལགས་སོ། ཨ་ནི་ང་ཚོ་ཆུ་ཀིམ་ཏོག་ཀོ་ཞུ་བ། ཨོ་ད་ཆོ་མེད་རེད་ཤག་ལེ། ད་one, one, two. དེ་དེ་ད། བིའུ་མགྱོགས་པོ་ཞིག་མགྱོགས་པོ་ཞིག་འོང་གི། ང་ཚོ་སབ་སི་ཀ་རའིབ་དེ་ཚོ། ཅམ་ཅམ། དཔེ་ལ་བུ་མོ་བྱེད་བི་ཅི་མ་ཏོང་ད། བི་བི་དིམ་གི་ད། ད་ཅམ་ད། ད་ད་ཆོ་བེར། One, two, two. དིམ་ཤི་རྒྱ་ད། དིམ་ཤི་གམ་ད་ལི་ཏོ། Two. ཅི་གང་འདི་ཏོ། ཀིབ་ལེ་ཀིབ་ལེ་ཏོ། དེ་ཤེས་རབ་པའི་སྨྱོན་པ་རོ་ཤོར་གྱི་འདུག་ལ་ཡིན། ཆུ་ཡོད་གྲང་མོ་དེ། ཆུ་གྲང་མོ་ལ་ན་དེ་ག་ལ་ཡོད་པ་ཆུ་ཡོད། ཡོད་ཀྱི། ཆུ་ཡོད་ཀྱི་འདུག་ཕེབས་ཤོག་ངེད་ཀྱི་ད། གཞིས་བྱེས་རྣམས་ཡོད་མཁན་ཡིན་ན་ཆུ་རྐྱལ་ག་ཕེབས་ཤོག་དེ་རླུང་རྟ་ལ། དགོང་དག་ཆུ་ཚོད་9་པ་བར་དུ་འདུག་ཉིན་གུང་ཉི་མ་ཡོད་ཚ་པོ་འདུག་ཨ་ནི་དུས་ཚོད་སྟོང་པ་ཡིན་ན་ཆུ་རྐྱལ་ག་ཕེབས་ཤོག་ལབ་ཞུ་ཡ་ཡིན། ལགས་སོ། ཨོ་ཡ། ད་འདི་མེན་ཀའུན་ཊར་ཆགས་བསྡད་ཡོད་རེད། ཕི་རིཇ་ནང་ཇུས་ག་རེ་བཏུང་ན་འདུག་ར། ཇུས་ཆ་ཚང་ཞིག་ཨེ་ཝེ་ལེ་བལ་རག་གི་འདུག་ད་ནང་ཆུ་གི་ལས་ར་ཀོ་ཕི་ཡིན་ཞིག་ང་རང་ད་ལན་ཡིན་ལ། ཁ་ལག་གི་འདི་ང་ལ་སྤྲད་ཚར་ཡིན། འདི་གོང་ད་ཞལ་ལག་མཆོད་མཁན། ཁོ་ལོག་ཏུ་ལྟ་ད་ག་འདྲའི་སྙིང་རྗེ་མོ་འདུག་ལ། འདི་ཀའུན་ཊར་ཆགས་བསྡད་ཡོད་རེད། མེན་ཐབ་ཚང་འདི་མོའི་འོག་ལ་ཡོད་རེད། དེ་ཕྱི་ལོགས་ཀྱི་བིའུ་དེ་ཚོ་ཁྱིམ་ཐོག་ཁ་བོ་ག་འདྲ་རེད་ཅིག་གཟིགས་དང་། ཕྱི་ལོགས་ཀྱི་བིའུ་དེ་ཚོ་ག་འདྲ་ཁྱིམ་ཐོག་ཁ་བོ་འདུག་དེ་འདི་ཕྱི་ལོགས་ཀྱི་བིའུ་ཆགས་བསྡད་ཡོད་རེད་དེ། དེ་ཚོ་ཐུབ་བསྟན་ལགས་བཀྲ་ཤིས་བདེ་ལེགས། དེ་ཚོ་ཤེས་རབ་ལགས་བཀྲ་ཤིས་བདེ་ལེགས། ད་ག་ལ་ཟེར་ད་དེ་ཚོ་མེ་ཏོག་དང་པོ་དེ་འདྲ་པ་ལ། ཨ་མ་སྙིང་རྗེ་ད་ག་རེ་ལྟ་ཡི་ཕོན་ལྟ་དེ་བས། ཁོ་ཚོ་ཚང་མ་ཕོན་ལྟ་ཡི་འདུག་སོང་ང་གཏོང་མ་རེད། ཨ་ལེ། ཅི་ཞིག་ཡིན་ཡོང་འདི་ལ། ཕ་ཆེ་ཆེ་སུ་མིང་པུལ་བྱེད། ད་ཞལ་ལག་མཆོད་མཁན། གྲོང་པའི་ལ་དང་ཀོ་ཧྥི་གཉིས་མངགས་ཡིན་པ་ད་ལྟ། ཀོ་ཧྥི་གཉིས་མངགས་ཡིན་གྲོང་ཡིན་ན། ཀོ་ཧྥི་གཉིས་རིམ་འགྲོ། ལགས་སོ། ཨ་ནི་ད་ག་ལ་རེ་ན་ཡིན། ཨ་ནི་དེང་གི་དེང་གི་ཅིག་ལ་རྣམ་པ་ལྷན་རྒྱས་ཚོ་ལ། ལགས་སོ། ད་དེ་ང་ཚོ་ཁ་ལག་ཟ་གི་ཡོད། ཁ་ལག་ཨའི་ཊམ་ཆ་ཚང་བཞག་ཡོད། ད་ཀྲིན་མོ་མོག་ཐུག་ཀ་བབ། ཅེ་མོ་ཅེ་ལེ་བྱས། པིས་པིས་བྱས། ཅི་ལི་ཅི་ཀིན་བྱས། ཕེ་རེན་ཆི་ཕ་རའི་བྱས། ཀོ་ཧྥི་བྱས། ཇུས་ཨའི་ཊམ་ཆ་ཚང་ཞིག་འདུག་ཨ་ནི་ཁ་ལག་གཞན་དག་ག་རེ་འདུག་ཤ་བག་ལེབ། ཤ་བག་ལེབ་བྱས། པོ་ཏ་ལ་ས་མོ་ས། མོག་མོག་ཕ་རའི་མོག་མོག་ཅོ་མེན། ཚང་མ་རག་གི་འདུག་ལབ་ཞུ་ཡ་ཡིན། མོག་ཐུག་མོག་མོག་ནི་ཞལ་ལག་མཆོད་མཁན་ཡོད་ན་ནི་མི་གང་མང་མང་ཅིག་བསྡད། ནི་སུ་མིང་པུལ་འགྲམ་བྱས། ཨ་ནི་ཕེབས་རོགས་གནང་ལབ་ནི་ཞུ་ཡ་ཡིན། ད་དེ་ང་རང་ཚོ་གི་ད་ཀོ་ལི་གྷལ་གཞིས་ཆགས་ཀྱི་ད། ཁ་ལག་ཟ་ས་བྱས། ཆུ་རྐྱལ་ས་བྱས། ཆ་ཚང་ཞིག་དེ་ལ། ཨ་ནི་རུམ་དང་ཆ་ཚང་ཞིག་ཏུ་ཡོད་རེད་དེ་ལ། དེ་དུས་ཨ་ནི་མཉམ་ཞུགས་གང་མང་མང་གནང་རོགས་གནང་ལབ་ཞུ་ཡ་ཡིན། འོ་དེ་ཕྱི་ལོགས་དེ་བར་འགྲོ་བ་དང་དེ་ན་དཀའ་ངལ་ཤུགས་ཆེན་པོ་ཞིག་འདུག་འཕྲད་བསྡད་ཀྱི་འདུག་བ། གོང་ཆེན་པོ་ཞུ་ཆུ་རྐྱལ་ས་ནི། གོང་ཆེན་པོ་བྱས། འདི་ག་ནང་བཞིན་ཁ་ལག་དེ་ཚོ་ལ་གོང་ཆེན་པོ་བྱས། ད་དེ་སོ་སོ་སྒོ་འགྲམ་ལ་ཁ་འགྲམ་ལ་འདུག་ཟེར་ནས་ཆུ་རྐྱལ་ས་དང་ཟ་ས་འཐུང་ས་ཆ་ཚང་བྱེད་དུས་ག་ནས་རྣམ་པ་ལྷན་རྒྱས་ཚོ་གི་ཨ་ནི་མཉམ་ཞུགས་གནང་བྱས། ཨ་ནི་དེ་ཁ་ས་ཧོ་ཊེལ་ རླུང་རྟ། རླུང་རྟ་གི་ཨ་ནི་ཟ་ཁང་ལ་སུ་མིང་པུལ་ལ་ཕེབས་རོགས་གནང་ལབ་ནས་ཞུ་གི་ཡོད། ངའི་སབ་སི་ཀ་རའི་བར་གཞིས་ཆགས་ནང་ལ་ཡོད་མཁན་ཚང་མ་ལ། ལགས་སོ། ཕྱི་རྒྱལ་ཁག་ནས་ཕེབས་མཁན་ཆ་ཚང་ཞིག་དེ་ལ་ཕེབས་རོགས་གནང་ལབ་ནས་འདི་ག་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། འདི་ག་རེ་ཅི་མེད། ཅི་ལི་ཅི་ཀིན། ཅི་ལི་ཅི་ཀིན་བྱས། འདི་ཀྲིན་མོ་བྱས། འདི་མོག་ཐུག་འདི་མོག་མོག་བྱས། ར། མོག་མོག་བྱས། ཞབས་ཁྲ། འདི་ཡ་ཨིན་འདི་ཅི་ལྟ་ཅིག་མེད། ཐུག་པ་མོག་མོག་སྟོན་ད། འདི་མོག་ཐུག་རེད། འདི་མོག་ཐུག་རེད། འདི་ཤ་ག་ལེ་ལེ་རྒྱུ་རེད། ཀྲིས་པི་རེད། Chicken crispy. ཞིམ་པོ་འདུག་ཞིམ་པོ་འདུག་འདི་ཤ་ཕ་ལེ་བྱས། ད་ད་ལྟ་ག་རེ་ལས་རྒྱུ་རེད། ཅི་ལེ། ཅི་ལེ་དང་ཡང་རྒྱུ། ཅི་ལེ་དང་བ་ཇོ་རེད་ཅོ། ཅི་ལེ་ཨ་ནི་ཅི་ལེ། ཅི་ལེ། བ་ཇོ་ཅི་ལེ་རེད་བ། ཨ་ག་རེ། བ་ཇོ་ཅི་ལེ་བྱས། འདི་ག་རེ། ཅི་ཀིན་ཅི་ལེ། ཅི་ཀིན་ཅི་ལེ་བྱས། ཀྲིང་མོ་བྱས། ཅི་ལེ་བྱས། འདི་ཐུབ་བསྟན་སེ་ཀེན་ཌ་རའུན་ཌི་བཏང་། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་ལྟ་ང་དེ་གྲོང་སྡེ་ཨེལ་གྱི་བྱང་ཆུབ་ཁོང་ཚོ་གི་ད་སུ་མིང་པུལ་བྱེད་རོ། འདི་གི་ཆ་ལ་ནི་ད་ད་ལྟ་ཨ་ནི་རུམ་དེ་ལ་ཨ་ནི་ཁང་མིག་དྲུག་འདུག་རོ། ཨ་ནི་རུམ་གཅིག་གི་ནང་ལ་ནི་བེཌ་གཉིས་གཉིས་འདུག་རོ། གཉིས་ནང་ལོགས་ཀྱི་ད་ནང་ལོགས་ཀྱི་ཅིག་ཡོད་རོ། ཕེ་སི་ལི་ཊི་སིས་ཊེམ་འདྲ་བོ་ཅིག་ཡོད་རོ། གཉིས་རྣམ་པ་ལྷན་རྒྱས་ལ་སྟོན་གི་སྟོན་གི་ཅིག་འོ་རུམ་ནང་ལོགས་ཀྱི། ལགས་སོ། དེ་བེཌ་གཅིག་འདུག་དེ་བེཌ་གཅིག་འདུག་རུམ་ཡོད་གཙང་མ་ཡག་པོ་འདུག་ལན་ཞུ་ཡ་ཡིན། ཟེར་རུ་ཆེ། འདི་བཱཐ་རུམ་བྱས། འདི་བཱཐ་རུམ་ལ། དེ་གཙང་མ་ཡོད་ཡག་པོ་འདུག་འདི་ཤ་ཝར་ལེན་ས་བྱས། ཤ་ཝར་ལེན་ས་བྱས། བྱས་འདི་ཊོ་ལེ་ཊི། ཆབ་གསང་ཟེར་བ། འདུག་སེ་བྱས་ད་མར་ཐོན་འགྲོ་ན་འདི། ཨ་ནི་རུམ། བེཌ་དང་པོ་འདི་བྱས། བེཌ་གཉིས་པ་འདི་བྱས། ད་འདི་རྐུབ་བཀྱག་གཉིས་འདུག་དེ་ཊེ་བལ་ཞིག་འདུག་རུམ་ཡོད་ཡག་པོ་འདུག་ཡ། རུམ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་གཞན་དག་ཡོད་ཡང་རུམ་གཞན་དག་དེ་ཚོ་ཡིན་གཅིག་སྟོན་སུ་བྱེད་དགོས་རྣམ་པ་ལྷན་རྒྱས་ཚོ་ལ། ཡ་ཡག་པོ་འདུག་རུམ་དང་པོ་བྱས། འདི་རུམ་གཉིས་པ་དེ་ཆགས་བསྡད་ཀྱི་འདུག་འདི་སྒོ་རྒྱག་ཤེས་བྱེད་ལ། རུམ་གཉིས་པ་བྱས། ད་ཕ་གི་དེ་རུམ་གསུམ་པ་ཆགས་བསྡད་ཀྱི་འདུག་རུམ་གསུམ་པ་བཞི་པ་ལྔ་པ་དྲུག་པ། འདུག་སྟོ་དེ། དེ། རུམ་གཙང་མ་དཔེ་མི་སྲིད་ཡག་པོ་འདུག་རུམ། རུམ་ཡག་ཡག་པོ་འདུག་དཔེ་མི་སྲིད་ཁྱིམ་བདག་པོ་འདུག་རུམ། གསང་སྤྱོད་ཁྲུས་ཁང་ནང་བཞིན་ར་དཔེ་མི་སྲིད་གཙང་མ་ཡག་པོ་འདུག་སྒོ་རྒྱག་བཞག་ལ་རེད། ལོག་པར་ག་ནས་དེ། ད། བཱ་ཐ་རུམ་འདི་ཚོ་དཔེ་མི་སྲིད་ཁྱིམ་བདག་པོ་འདུག་ཡག་པོ་དཔེ་འདུག་པས། ད། དེ་ཤ་ཝར་ལེན་ས་ནས་ཕྱིན། ཡ་ཡི་ཁྱིམ་བདག་པོ་འདུག་ད་དེ། ད་གྲོགས་པོ་ཆེན་པོ་དང་ནི་ཀ་པལ་སི་དེ་འདྲ་ཡོད་ན་འདི་སྐྱིད་པོ་བྱས་ནས་གཟབ་གཟབ་བྱས་ནས་བསྡད་ཡོད་འདུག་ཡ་ཡི་ཁྱིམ་བདག་པོ་འདུག་རུམ། དེ་ནས་རུམ། ཁྱིམ་བདག་པོ་འདུག་ཌ་བལ་བེཌ་རེད་པ་པུ་ར། འདི་ཌ་བལ་བེཌ། འདི་ཌ་བལ་བེཌ་རེད་ཤག་འདི། སིང་གལ་སིང་གལ་བེཌ་བེད་འདུག་འདི་ཌ་བལ་བེཌ་བེད་འདུག་འདི། ཡ་ཡི་ཁྱིམ་བདག་པོ་འདུག་ཏོ་དེ། ཅི་ད་ ཁོ་རང་ཕྱི་ལོགས་ཀྱི་བིའུ་དེ་ཚོ་ད་ལྟ་དེ་དཔེ་མི་སྲིད་སྐྱིད་མདོག་ཡོད་ད། ལ་བ་རེད་ཟེར་ན་ར། ག་ལ་བ་རེད། དེ་གསང་སྤྱོད་ཁྲུས་ཁང་། ཡ་ཡག་པོ་འདུག་འདི་ཌ་བལ་བེཌ་རེད་ད་དེ། སྐྱིད་པོ་བྱས་ནས་སོབ་སོབ་བྱས་ནས་སྨྱོན་པ་འདྲ་བོ་བསྡད་འདུག་ལན་ཞུ་ཡ་ཡིན། ཡ་ཡོད་ཀྱི་འདུག་གོ་འདུག་ས་བོག་ཡ། དེ་ཌ་བལ་བེཌ་དེ་ཤི་དེ། ཡ་ཡོད་ཀྱི་འདུག་གོ་འདུག་དེ། དེ་ཌ་བལ་བེཌ་དེ་ཤ་དེ། མདོག་ཡོད་འདུག་ལགས་སོ། ཨ་ནི་ཕྱི་ལོགས་བིའུ་ནི་སྐྱིད་མདོག་ཡོད་པ་རེད་བ། I love Kollegal རེད་བ། ཟ་ཁང་ཡག་ག་མཐོང་གི་འདུག་བ། འདི་གི་དེ་ནི་ཡར་འགྲོ་ན་ལེཕ་སའིཌ་དེར་སུའི་མིང་པུལ་ཡོད་རེད་བ། ཨ་ནི་ཡ་གི་སྒང་གི་ཟ་ཁང་བྱས། བསྡད་ས་བར་ལ་ཡོད་རེད། བསྡད་ས་སྒང་ལ་ཡོད་རེད། བིའུ་དེ་ཚོ་དཔེ་མི་སྲིད་སྐྱིད་མདོག་འདུག་འོ་ནས་སྐྱིད་མདོག་ཁོ་འདུག་ད། ཁོང་གོ་ལེ། དེ། གཅིག་གཉིས་གསུམ་བཞི་ལྔ་དྲུག་རུམ་དྲུག་འདུག་ཡ་ཡོད་སྐྱིད་མདོག་འདུག་ལབ་ནས་ཞུ་ཡ་ཡིན།